སྐུ་ཁམས་བཟང་། ངའི་མིང་ལ་ཤེས་རབ་དབང་ཕྱུག་ཡིན། ང་དེ་རིང་འབྲོང་བུ་རྟ་ལ་མཇལ་དུ་འགྲོ་བ་སྒྲུང་ཞིག་ཀློག་རྒྱུ་ཡིན་པས་ཚང་མས་སྙན་པོ་ཡོང་བའི་རེ་བ་ཡོད། ཨོ་རྟ་ལ་མཇལ་དུ་འགྲོ་བ། གནའ་སྔ་མ་ཞིག་ལ་མཛེས་པའི་ཡུལ་ལྗོངས་ཤིག་ན་ནེ་ཙོ་དང་གོག་ཅོ། ཤིང་མདའ་མོ་བཅས་གྲོགས་པོ་གསུམ་ཡོད། ཉིན་ཞིག་ཁོང་ཚོ་གསུམ་ཉི་མ་སྲོ་བཞིན་པའི་སྐབས་དེར། ཤ་བ་ཁྱུ་ཞིག་སླེབས་ནས་སྤྲོ་འཆམ་ཕྱིན་པའི་སྐོར་ཕན་ཚུན་གླེང་མོལ་བྱས། ཁོ་ཚོས་ཤ་བ་དེའི་འཁྲིས་སུ་བཅར་ནས། ཁྱོད་ཚོས་ག་པར་ཕྱིན་གྱི་ཡིན་ནམ། ཞེས་དྲིས་པར་ཤ་བ་ཞིག་གིས། ང་ཚོས་ཕྱོགས་བཞི་མཚམས་བརྒྱད་གངས་རིས་བསྐོར་བ་དང་། དྭངས་ཤིང་གཙང་བའི་གཙང་པོ་ཆུ་ཕྲན་མང་པོའི་འབྱུང་ཁུངས་ཡིན་པ། རླུང་ཁམས་གཙང་ལ་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་ན་ནོར་ལུག་དང་རི་དྭགས་སོགས་རང་ག་བ་རང་དགར་རྒྱུ་བ། བརྗིད་ཉམས་ལྡན་པའི་ཕོ་བྲང་ཡོད་པའི་རྒྱལ་ཁབ་ཅིག་ལ་ཕྱིན་པ་ཡིན། རྒྱལ་ཁབ་དེ་ངོ་མ་ངོ་མཚར་ཆེ་བ་ལ་ཨང་ཞེས་བཤད། ཤ་བའི་སྐད་ཆ་ཐོས་རྗེས་ཁོ་ཚོས་ཡང་རྒྱལ་ཁབ་དེར་འགྲོ་འདོད་ཆེན་པོས་སྐྱེས་ཏེ། རྒྱུན་རིང་པོའི་འགྲོ་འདུག་བྱས་ནས་མཐའ་མ་འགྲོ་རྒྱུ་ཐག་བཅད། ཁུ་བྱུག་གིས་དགའ་ཐག་ཆོད་དེ་འགྲུལ་བཞུད་བྱེད་དུ་གྲ་སྒྲིག་བྱེད་པར་འགྲོ་ཡི་ཡིན་ཞེས་ལབ་སྟེ་འཕུར་ཕྱིན། ཤིང་མདའ་མོས་ཀྱང་ང་ཚོས་ཚོད་དཔག་བྱས་ན་རྒྱལ་ཁབ་དེ་རི་མཐོ་པོའི་སྟེང་ལ་ཆགས་ཡོད་པ་དང་། ཡུལ་ལྗོངས་སྙིང་རྗེ་མོ་ཡོད་པ་འདྲ་པོ་འདུག་ཅེས་ལབ། ནེ་ཙོས་ཡང་དགའ་སྣང་ཆེན་པོས་སོ་སོའི་ཚང་ལ་ལོག་སྟེ་སྡུག་སུན་རྒྱག་འགོ་བཙུགས། ཁོ་ཚོས་འགྲུལ་བཞུད་ལ་མཁོ་བའི་དངོས་པོ་དང་བཟའ་ཆས་ཆ་ཚང་གྲ་སྒྲིག་བྱས་ཏེ་རང་རང་གི་ཚང་དུ་ཐོན། ཁོ་ཚོ་གསུམ་སྤང་ལྗོངས་ཤིག་ལ་འཛོམས་ནས་འགྲུལ་བཞུད་ཇི་ལྟར་བྱེད་དགོས་མིན་ཐད་གྲོས་བསྡུར་བྱས། ནེ་ཙོས་ང་ཚོའི་གནམ་གྲུའི་ནང་འགྲོ་ན་གང་འདྲ་འདུག་ཞེས་དྲིས། གྲོགས་པོ་གཉིས་ཀྱིས་གནམ་གྲུའི་འཛིན་བྱང་རིན་གོང་ཆེ་པོ་རེད་ལ། མཛེས་པའི་ཡུལ་ལྗོངས་ཡང་མཐོང་གི་མ་རེད་ཅེས་ལབ། ནེ་ཙོས་བྱས་ན་ང་ཚོའི་འགྲུལ་བཞུད་ག་འདྲ་བྱེད་ཀྱི་ཡིན་ཞེས་དྲིས་པས་གྲོགས་པོ་གཉིས་ཀྱིས་མགོ་བོ་ཕུར་བ་ལས་གང་ཡང་མ་བཤད། ནེ་ཙོ་གིས་ཀྱང་ཇི་ལྟར་འགྲོ་མིན་ཐད་བསམ་བློ་བཏང་ནས་ལུས། གློ་བུར་དུ་ཁུ་བྱུག་གིས་ང་ཚོའི་མོ་ཊའི་ནང་ཕྱིན་ན་གང་འདྲ་འདུག་གམ་ཞེས་ལབ། ཤིང་མདའ་མོས་ག་ནས་ག་ནས་མོ་ཊའི་ནང་འགྲོ་ཐུབ་ཀྱི་མ་རེད། དེ་ལས་ང་ཚོས་སོ་སོའི་གཤོག་པ་གཉིས་བེད་སྤྱོད་བྱས་ནས་འཕུར་ན་ཡག་ཤོས་རེད་ཅེས་ལབ། དེ་ལྟར་ཁོ་ཚོ་གསུམ་རིའི་མཐོ་པོའི་ཕྱོགས་སུ་འཕུར་ནས་འགྲུལ་བཞུད་བྱས། ཁོ་ཚོས་རི་བོ་ཧི་མ་ལ་ཡ་བརྒལ་ནས་ཕྱིན་པ་ན། ངོ་མཚར་ཆེ་བའི་རྒྱལ་ཁབ་དེ་ལ་འབྱོར། དེ་ནི་བོད་གངས་ཅན་ལྗོངས་ཡིན་པ་ཤེས། ལམ་བར་དུ་མཚོ་དང་མཚེའུ། གངས་རི། བྲག་རི། སྤང་ལྗོངས། ནགས་ཚལ། རྦ་ཆུ་སོགས་མང་པོ་མཐོང་བ་དང་། ཤ་བས་བཤད་པ་ལྟར། གངས་རིས་བསྐོར་བ་དང་། གཙང་པོ་དང་ཆུ་ཕྲན་མང་པོའི་འབྱུང་ཁུངས་ཡིན། རླུང་ཁམས་གཙང་ལ་ཡངས་ཤིང་རྒྱ་ཆེ་བའི་རྩྭ་ཐང་ན་ནོར་ལུག་དང་། རི་དྭགས་སོགས་རང་རང་དགར་རྒྱུ་བ། བརྗིད་ཉམས་ལྡན་པའི་ཕོ་བྲང་ཡི་མཁའ་དབྱིངས་ནས་མཐོང་། བོད་ཀྱི་བཟོ་དབྱིབས་དང་བརྗིད་ཉམས་ལྡན་པའི་ཕོ་བྲང་པོ་ཏཱ་ལ་ཡིས་ཁོ་ཚོའི་ཡིད་སེམས་དབང་མེད་དུ་འཕྲོག། ཁོ་ཚོའི་གཡས་གཡོན་ལྟ་སྐབས་མི་རྣམས་ཀྱིས་ཚོས་གཞི་མི་འདྲ་བ་གི་ཕྱུ་པ་གྱོན་ནས་འགྲོ་བཞིན་པ་མཐོང་། ཁོ་ཚོའི་རྨོ་མོ་ཞིག་ལ་མི་ཚོས་བྲེལ་བ་ཆེན་པོས་ག་པར་ཕེབས་ཀྱི་ཡོད་དམ་ཞེས་དྲིས་པར་རྨོ་མོ་ལགས་ཀྱིས། ཕོ་བྲང་པོ་ཏཱ་ལར་མཆོད་མཇལ་དང་ཞབས་སྐོར་ལ་ཕེབས་ཀྱི་ཡོད་པ་རེད་ཅེས་ལན་བཏབ། དེ་ནས་ཁོ་ཚོ་གསུམ་ཡང་ཕོ་བྲང་པོ་ཏཱ་ལའི་ཕྱོགས་སུ་འཕུར་ཕྱིན། ཁོ་ཚོས་ཕོ་བྲང་པོ་ཏཱ་ལ་མདུན་དུ་འབྱོར་སྐབས་ཚོན་མདངས་རྣམ་པར་བཀྲ་བའི་ཕྱིའི་བཀོད་པ་མཐོང་ནས་ཧ་ལས། ཕོ་བྲང་པོ་ཏཱ་ལ་སྐོར་བ་གཅིག་བརྒྱབ་རྗེས་ཕོ་བྲང་པོ་ཏཱ་ལ་ནང་དུ་མཆོད་མཇལ་དུ་ཕྱིན། ངོ་མཚར་ཆེ་བའི་ཚོམས་ཆེན་སྲིད་ཞིའི་ཕུན་ཚོགས་དང་སྐུ་གདུང་ལྷ་ཁང་། སྐུ་རྟེན་སོགས་མཇལ་སྐབས་གསོལ་བ་སྨོན་ལམ་རྩེ་གཅིག་ཏུ་བཏབ། དེ་ནས་ལྷ་རྩེ་གཙུག་ལག་ཁང་ཕྱོགས་སུ་ཕྱིན། དེར་མཆོད་མཇལ་མང་པོས་ཀྱང་ཕྱག་འཚལ་བཞིན་པ་མཐོང་། ཁོ་ཚོས་ཇོ་བོ་རིན་པོ་ཆེར་མཆོད་མཇལ་ཞུས་ཏེ་གསོལ་བ་སྨོན་ལམ་བཏབ་པ་དང་། བར་སྐོར་དུ་ཉིན་བཞིན་ཁྲོམ་གཟིགས་ཁང་ལ་ཕྱིན། ཁྲོམ་གཟིགས་ཁང་དུ་ཅ་ལག་དང་གོས། བཟའ་བཏུང་རིགས་འདྲ་མིན་བཀྲམ་ཡོད་པ་དང་། ཁྲོམ་ར་ཚང་མ་ཉུལ་རྗེས་ཁོང་ཚོ་གསུམ་ནོར་བུ་གླིང་ཁའི་ཕྱོགས་སུ་འཕུར་ཕྱིན། ནོར་བུ་གླིང་ཁ་ནི་རྒྱལ་བ་རིན་པོ་ཆེའི་དབྱར་ཁའི་བཞུགས་སྒར་ཡིན་པ་དང་། དེ་རུ་མེ་ཏོག་དང་ཤིང་སྡོང་། འདབ་ཆགས། རི་དྭགས་འདྲ་མིན་ཡོད་པས་དགའ་སྤྲོའི་བག་ཕེབས་ཤིག་བྱུང་། ད་དུང་མཚེའུ་དང་རི་དྭགས། གཅན་གཟན་འདྲ་མིན་མཐོང་བས་ཡ་མཚན་སྐྱེས། ཉིན་ཤས་སོང་ཡང་ཁོ་ཚོར་ཕྱིར་ལོག་འདོད་མ་བྱུང་བར། དེ་རུ་སྡོད་རྒྱུར་ཐག་བཅད། ཁོ་ཚོ་གསུམ་པོས་སོ་སོར་ཚང་སྐྱིད་པོ་བཟོས་པ་དང་། ཁུ་བྱུག་གིས་ཤིང་རྩེར་སྐད་སྙན་སྒྲོག་ཅིང་། ཤིང་རྟ་མོས་ཤིང་སྡོང་གི་སྣེ་བུ་འདོན་པར་མཆུ་ཏོ་བཙུགས། ནེ་ཙོས་མ་ཎི་བགྲངས་ནས་བསྡད་པ་རེད། ཚང་མ་ལོ་ཐུགས་རྗེ་གནང་། ངས་དེ་རིང་སྒྲུང་ད་ག་རང་ཙམ་བཞག་པ་ཡིན། ཨ་ནི་མཇུག་མ་འདི་ཐད་གཏོང་འདི་ལྟད་མོ་འདི་ལ་རྒྱབ་སྐྱོར་གནང་རོགས་གནང་།